འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་དམིགས་བསལ་ཁྱད་ལས་རྟོག་ཞིབ་པ་གསུམ་མཉམ་འབྲེལ་གྱིས། རྒྱ་ནག་གཞུང་གིས་ལོ་7་ནས་11་བར་བཙོན་འཇུག་གི་ཁྲིམས་ཆད་བཏང་པ་ཨ་ཉག་སེང་གྲགས་ལགས་ཀྱིས་གཙོས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་མི་སྣ་དགུ་ཡི་གནས་སྟངས་ཐད། ཕྱི་ཟླ་8་པའི་ཚེས་10་ཉིན་རྒྱ་ནག་གཞུང་ལ་གསལ་བཤད་དགོས་པའི་དགོས་འདུན་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་འདྲི་རྩད་བྱས་ཡོད་པ་དང་། དམིགས་བསལ་ཆེད་ལས་རྟོག་ཞིབ་པ་གཅིག་ལ་རྒྱ་ནག་གཞུང་གིས་གསལ་བསྒྲགས་འདི་བྱེད་རྒྱུར་ངང་འཐེན་བྱེད་དགོས་པའི་རེ་འདུན་བཏོན་པ་ཡང་བྱུང་སོང་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བོད་མི་དེ་དག་ཕྱི་ལོ་2010་ནས་2019་བར་བོད་ཀྱི་ཁོར་ཡུག་ཐད་སྲུང་སྐྱོབ་ཆེད་ཞི་བའི་ལས་འགུལ་སྤེལ་བར་བརྟེན་ནས་བཙོན་འཇུག་བྱས་པ་ཤ་སྟག་ཡིན་འདུག་ད་རེས་རྒྱལ་ཚོགས་ཀྱི་སྐུ་ཚབ་ཀྱིས་རྒྱ་ནག་གཞུང་ལ་དྲི་རྩད་གནང་མཁན་ཁོངས་སུ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་གནས་སྟངས་རྟོག་ཞིབ་པ་དང་། ཞི་བའི་འདུ་འཛོམས་ཀྱི་ཐོབ་ཐང་ཐད་རྟོག་ཞིབ་སྐུ་ཚབ། མཁའ་རླུང་གཙང་མ་དང་ཁོར་ཡུག་ཡུན་གནས། མི་ཡི་འཕྲོད་བསྟེན་གྱི་གནད་དོན་འབྲེལ་བའི་འགྲོ་བ་མི་ཡི་ཐོབ་ཐང་གི་བདག་དབང་ཐད་དམིགས་བསལ་རྟོག་ཞིབ་པ་བཅས་ཡོད་པ་རེད། They asked me to delay this press release, but འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་ཀྱི་གནས་སྟངས་ཐད་དམིགས་བསལ་རྟོག་ཞིབ་པ། མེ་རི་ལོ་ལར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་8་པའི་ཚེས་11་ཉིན། བོད་མིའི་ཁོར་ཡུག་སྲུང་སྐྱོབ་དང་འགྲོ་བ་མི་ཡི་ཐོབ་ཐང་ལས་འགུལ་བ་དེ་དག་ཁྲོད་ནས་མང་ཆེ་བའི་གར་ཡོད་དང་འཕྲོད་བསྟེན་གྱི་གནས་བབ། བཙོན་འཇུག་བྱེད་པའི་སྐབས་སུ་ཁྲིམས་གཏུག་དྲང་བདེན་བྱུང་ཡོད་མེད་ཐོག་ལ་གནས་ཚུལ་ཤེས་རྟོགས་བྱུང་མེད་པར་རྒྱུ་མཚན་དུ་བྱས་ཏེ་གསལ་བསྒྲགས་འདི་གནང་བ་ཡིན་པ་དང་། རྒྱ་ནག་གཞུང་ལ་འགན་འཁྲི་བྱ་རྒྱུར་དྲིལ་བསྒྲགས་བྱ་རྒྱུ་འདི་ཐབས་ཤེས་ཡག་ཤོས་ཡིན་པ་དང་། རྒྱ་ནག་གཞུང་གིས་ཁོང་ལ་གསར་འགོད་གསལ་བསྒྲགས་འདི་ཕྱིར་བསྒྲགས་བྱ་རྒྱུར་ངང་འཐེན་བྱེད་དགོས་པའི་འབོད་སྐུལ་ཞུས་སོང་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། མེ་རི་ལོ་ལར་ལགས་ཀྱིས་དོན་དམ་རྒྱ་ནག་གཞུང་གིས་གསར་འགོད་གསལ་བསྒྲགས་འདི་སྤེལ་རྒྱུར་དུས་འགྱངས་བྱེད་དགོས་པ་བརྗོད་ཡོད་ཀྱང་། འདི་ནི་ལས་དོན་འགྲོ་ལུགས་ཀྱི་ཆ་ནས་དུས་འགྱངས་བྱ་ཐབས་མེད་པ་ཞིག་རེད་ཅེས་དང་། གནས་ཚུལ་དྲིལ་བསྒྲགས་བྱ་རྒྱུ་ནི་གནས་སྟངས་འདིར་གདོང་ལེན་བྱེད་པའི་ཐབས་ལམ་ཡག་ཤོས་ཤིག་ཡིན་ཞིང་། རྒྱལ་ཁབ་གཞན་དང་གཅིག་མཚུངས་རྒྱ་ནག་ལ་ཡང་རྒྱལ་ཁབ་ཀྱི་ཆེ་མཐོང་དང་རྒྱལ་སྤྱིའི་ནང་དུ་མཐོང་ཚུལ་ལ་གནོད་སྐྱོན་གཏོང་འདོད་མེད་དུས། རྒྱལ་ཚོགས་དང་མཐའ་གཅིག་ཏུ་མཉམ་ལས་བྱ་རྒྱུ་དང་། ཡང་ཕྱོགས་གཞན་ཞིག་ནས་འགྲོ་བ་མི་ཡི་ཐོབ་ཐང་ལ་རྦད་དེ་སྣང་མེད་འཇོག་པ་གཉིས་ཀྱི་དབར་ལ་བྱ་ཐབས་ཤིག་བཙལ་དགོས་ཀྱི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག་དམིགས་བསལ་རྟོག་ཞིབ་པ་མེ་རི་ལོ་ལར་ལགས་ཀྱི་ཨ་མ་ལགས་རྒྱ་ནག་ཏུ་འཁྲུངས་པ་ཡིན་དུས། རྒྱ་ནག་ལ་སྐྱོད་མྱོང་ཡོད་འདུག་ཅིང་། སེམས་ཐག་ཉེ་པོ་ཡོད་པ་གསུང་གི་འདུག་ལ། འོན་ཀྱང་རྒྱ་ནག་དང་བོད། ཤིན་ཅང་ནང་དུ་འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་པ་ཚོར་ལྟ་སྟངས་སྡུག་པོ་འདི་དག་ནི་བློ་ཕམ་བྱེད་གཞི་ཞིག་རེད་ཅེས་ཁོང་གིས་འགྲེལ་བརྗོད་གནང་བྱུང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་གི་འགན་འཛིན་ཀའི་མུ་ལར་ལགས་ཀྱིས། They need to press the Chinese government to release those individuals. ད་རེས་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་རྟོག་ཞིབ་སྐུ་ཚབ་གསུམ་གྱིས་བོད་མིའི་ཆབ་སྲིད་བཙོན་པའི་གནས་སྟངས་ཐད་གསལ་བསྒྲགས་སྤེལ་བ་འདི་གལ་གནད་ཆེན་པོ་ཡིན་པ་གསུངས་བྱུང་། དེ་ཡང་ཀའི་མུ་ལར་ལགས་ཀྱིས་ཨ་རི་དང་ཁེ་ན་ཌ། འཇར་མ་ནི། ཡུ་རོབ་ཡུལ་གྲུ་ཚོས་རྒྱ་ནག་ལ་གནམ་གཤིས་འགྱུར་ལྡོག་གི་གནད་དོན་ཐད་ཁྲིམས་ལུགས་དང་མཐུན་པ་དང་། རྒྱལ་སྤྱིའི་གྲོས་མཐུན་དང་བཅའ་ཡིག་ཁག་ལ་ཁས་ལེན་བྱས་པ་བཞིན་སྲུང་སྐྱོང་བྱེད་དགོས་པ་དང་། བོད་མི་ལས་འགུལ་བ་འདི་དག་གློད་གྲོལ་ཡོང་རྒྱུར་གནོན་ཤུགས་སྤྲོད་དགོས་པ་རེད་ཅེས་གསུངས་བྱུང་། རྒྱལ་ཚོགས་ཀྱི་དམིགས་བསལ་ཆེད་ལས་རྟོག་ཞིབ་པ་རྣམས་ཀྱིས་རྒྱ་ནག་ལ་དྲི་རྩད་བྱས་པའི་གནས་ལུགས་ཁོངས་སུ། བོད་ཀྱི་ཁོར་ཡུག་ལས་འགུལ་བ་དང་ལྐོག་ཟ་རུལ་སུངས་ལ་ཞི་བའི་ངོ་རྒོལ་བྱེད་མཁན་ཨ་ཉག་སེང་གྲགས་ལགས་ཕྱི་ལོ་2021་ཕྱི་ཟླ་12་ཀྱི་ཚེས་6་ཉིན་ཁོང་ལ་ལོ་7་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་བ་དང་། རྡོ་རྗེ་གྲགས་འཕེལ་ལགས་2013་ཕྱི་ཟླ་10་པའི་ཚེས་3་ཉིན་འཇུ་བཟུང་བྱས་འདུག་དེ་བཞིན་སྟར་མོ་དགོན་པའི་དགེ་འདུན་པ་སྐལ་བཟང་ཕྱོགས་གླང་ལགས་2013་གྱི་ཕྱི་ཟླ་11་གི་ཚེས་23་ཉིན་འཛིན་བཟུང་བྱས་ཏེ། 2014་ལོའི་ཕྱི་ཟླ་དང་པོའི་ནང་ལོ་10་ཡི་ཁྲིམས་ཆད་བཏང་བ་ཞིག་ཡིན་འདུག་དེ་མིན་ད་ཆ་ལོ་ན་56་ལ་ཡིན་པ་གདོང་རྒྱས་ལགས་དང་། ལོ་ན་44་ལ་ཡིན་པ་རིན་ཆེན་རྣམ་གྲོལ་ལགས། ལོ་ན་50་གྲངས་ནང་ཡིན་པ་ཚུལ་ཁྲིམས་མགོན་པོ་ལགས། ལོ་ན་60་ནང་ཡིན་པ་བྱང་ཆུབ་དངོས་གྲུབ་ལགས། ལོ་ན་44་ཡིན་པ་སོག་རུ་ཨ་བུ་དང་། ལོ་ན་44་ཡིན་པ་རྣམ་སྲས་བཅས་ཡིན་པ་དང་། བོད་རང་སྐྱོང་ལྗོངས་ཟེར་བ་དང་ཟི་ཁྲོན་ཞིང་ཆེན་ནང་དུ་བོད་ཀྱི་གནས་རི་རྩ་ཆེན་ཁག་ཏུ་གཏེར་ཁ་སྔོག་འདོན་བྱས་པ་དང་། སྟོངས་ལ་ཉེ་བའི་རི་དྭགས་སེམས་ཅན་རྔོན་བརྒྱབ་པའི་གནད་དོན་ཐད་ངོ་རྒོལ་བྱས་པའི་རྗེས་སུ་ཁོང་རྣམས་འཛིན་བཟུང་བྱས་པ་ཤ་སྟག་ཡིན་འདུག་བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན།